ཨོ་ད་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་ངས་ཡང་ད་ལྟ་ཨ་རིའི་རོགས་ཚོགས་དེ་གནས་སྐབས་འགའ་གི་སྐོར་མུ་མཐུད་ཅིག་བཤད་ན་བསམ་པ་འདྲ་བྱུང་། ད་དེ་ག་འདྲ་བྱས་བཤད་པ་སོང་། ཨ་རིའི་རོགས་ཚོགས་དེ་འགའ་ནི་ཁ་སང་སྔས་མ་ངས་ཞུས་པ་ནང་བཞིན་རེད། ཨ་ནི་ད་འཛིན་སྐྱོང་ལ་སྐུ་ངལ་དེ་ཆེ་དགོས་རེད། ཡིན་ན་འཛིན་སྐྱོང་གི་ཨ་ནི་གཅིག་རོགས་ཚོགས་ཁག་དང་ཕྱི་རྒྱལ་ག་བ་ཡིན་ན་ཞུས་བྱས་ཅིག་དེ་འགྲིག་འགྲོ་གི་རེད་ཟེར་བྱས་བྱས་དེ་ཞུ་ཡས་དེ་རེད། བྱས་ཙང་མི་མང་ནང་ལ་གི་སེམས་ཁྲལ་ཞེ་པོ་ཅིག་ཡོང་ས་འདུག་བ། ད་འདི་ཡང་སྒོ་བརྒྱབ་འདི་ཡང་སྒོ་བརྒྱབ་འགྲོ་གི་རེད། ལས་བྱེད་ཉུང་དུ་བཏང་ཡོད་རེད། འོ་ད་ཅང་མ་འདྲ་18་བྱས་ཟེར་མཁན་དེ་འདྲ་བཀྲམ་བཏང་མཁན་དེ་འདྲ་ཡོང་ས་འདུག་བ། ཡོད་པ་ཁ་ཤས་དེར་གོ་གི་འདུག་བ། བྱས་ཙང་ངས་དེ་རིང་བཤད་ག་ཟེར་ན་ང་ལ་མང་པོ་ད་ཡོད་མ་རེད། ད་ལྟ་འདི་སབ་སི་ཀ་རའི་བར་ད་400་ཙམ་ཞིག་ཡོད་རེད། ད་དེ་ཚོ་གི་རྒྱུན་གྱི་ཕར་ཚུར་ཡང་མི་གཞན་དག་ལ་འགྲེལ་བཤད་རྒྱག་གི་ཡོད་རེད། མི་མང་ཚོ་སེམས་ཁྲལ་ཅི་ལས་བྱེད་དགོས་མ་རེད་ཟེར་བྱས་དེ་ཞུ་དགོས་ཡོད་དེ་ངས་དེ་ཡིན། ད་ག་རེ་ཟེར་ན། འཛིན་སྐྱོང་གི་ཨ་ནི་ཐབས་མཁས་བྱེད་ཡས་ལ་དེ་རག་མ་རག་གི་འཛིན་སྐྱོང་ལ་འགན་གཏད་ས་ཡོད་རེད། ད་ཚོ་བཀའ་བློན་ད་སྲིད་སྐྱོང་གཙོས་པའི་ཨ་ནི་ད་ཚང་མ་ལ་དེ་གཏད་གཏད་དགོས་འོ་བརྒྱལ་ཡོད་རེད། ད་ཐབས་མཁས་བྱེད་དགོས་རེད། དེ་ཐུགས་ཁྲལ་ཡོད་རེད་མ་གཏོགས་མི་མང་སེམས་ཁྲལ་བྱེད་དགོས་ཡོད་མ་རེད་ཟེར་བྱས་ཞུས་དེ་ཡིན། ད་དེ་ནི་མདང་དགོང་སྤྱི་འཐུས་ཚོགས་དུས་ཚོགས་འགྲོ་བ་ལ་དེ་ཐེངས་དང་པོ་སྤྱི་འཐུས་ཚོགས་དུས་མ་ཚོགས་གོང་དང་གསར་པ་རྒྱག་གི་ད་དཔལ་ལྡན་སྲིད་སྐྱོང་དང་དེ་ཁ་ཤས་བཀའ་འདྲི་ཞུས་བྱས་ག་རེ་བྱས་ཡོད་བྱས་བྱས་དེ་གྲོས་ཚོགས་སྙན་སེང་མ་ཞུས་གོང་དེ་ཡང་དྲི་བ་བཀོད་བཏང་དེ་འདུག་ག་དེ་དུས་ཀྱི་སྐུ་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས། འོ་ད་ང་སེམས་ཁྲལ་ཅི་ཡང་བྱེད་མི་དགོས་ཞེས་བྱས་སྐལ་བཟང་མཐོན་པོ་གིས་བཀའ་བཏང་སོང་བ། དེ་དགའ་བོ་ཞེ་པོ་བྱུང་། ད་དེ་ནས་ཀྱི་ད་སྔོན་རྩིས་དང་འབྲེལ་བྱས་དེ་ནས་མ་དཔལ་ལྡན་སྲིད་སྐྱོང་བཀའ་བཏང་སྐབས་ལ་ཨ་ནི་རོགས་ཚོགས་འགའ་བ་ནི་ང་ཚོས་ཟླ་བ་3་ནང་གི་ཐབས་མཁས་བྱས་པ་དེ་སྒོར་ས་ཡ་150་བྱུང་ཞེས་བྱས་སྐལ་བཟང་མཐོན་པོ་གིས་དེ་གསུངས་སོང་བ། དེ་ཡིན་དུས་ཀྱི་ཨ་ནི་སྐུ་ངོ་སྲིད་སྐྱོང་ལ་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡས་དེ་ཡིན། ད་དེ་ནི་ཀྱི་རྒྱལ་པོ་དེ་འདྲ་ཞུ་མི་དགོས་བྱས་ད་དུང་མུ་མཐུད་ནས་ཀྱི་ཨ་ནི་ཐབས་མཁས་གནང་དགོས་རེད། གནང་རོགས་ཞེས་ཞུ་ཡས་བྱས། ད་དེ་ནི་ཁ་སང་སྔས་མ་དེ་བས་ཡིན་ན་ད་ང་ཚོ་མི་མང་གིས་ག་འདྲ་འདྲ་བྱེད་ཀྱི་ན་བསམ་བྱས་ང་དེ་བས་དྲ་རྒྱའི་ནང་དེ་བས་སེ་སེ་བྱས་བྱས་བསྡད་ཡིན། དེ་ནི་ཐུབ་བསྟན་དབང་རྒྱལ་གྱིས་ད་ལྟ་ང་ཚོའི་གཞུང་ཞབས་ཟུར་པ་ཨ་ནི་ད་དེ་ནི་ཨོན་ཊོ་རི་ཡ་གི་ཨ་ནི་ད་སྤྱི་མཐུན་ཚོགས་པའི་གི་ལས་བྱེད་རྒྱུན་ལས་རྣམ་པའི་འགན་བསྐུར་བྱས་མི་མང་ནས་པད་ཤག་ཅིག་བསྡུས་ན་ཡག་པོ་འདུག་ཟེར་དེ་དྲ་རྒྱའི་ནང་དེ་བས་ཡིག་ཐོག་འགྲོ་ཐེངས་འདུག་ག་དེ་དེ་འདྲ་ཡིན་དུས་བྱས་ཙང་ངས་སྒྲུང་སྒྲུང་འགྲོ་བྱས་བྱས་གལ་སྲིད་ཅིག་བསྡུས་འགྲོ་གི་འདུག་ན་ཨ་ནི་100་ཐམ་པའི་གི་1000་ཐམ་པའི་གྲལ་མགོར་མ་གཡུག་ན་དང་100་ཐམ་པའི་གྲལ་གཡུག་ལ་མ་བཞག་ཟེར་ཅིག་ད་སོ་སོ་འཇོན་ཚོད་དཔག་ཚོད་ཅིག་ད་ཞལ་འདེབས་འགྲོ་ཞིག་ཕུལ་དགོས་རེད་བསམ་སོང་། འདི་ག་ཟེར་ན་ང་ཚོའི་གི་འཛིན་སྐྱོང་བཀའ་ཤག་གི་མི་མང་ལ་ནི་གི་པད་ཤག་རོགས་ཚོགས་ཆད་སོང་། པད་ཤག་བསྡུ་དགོས་འདུག་ཁྱེར་ཤོག་བྱས་བྱས་དེ་བཀའ་ནམ་ཡང་གནང་གི་མ་རེད། དེའི་ལོ་རྒྱུས་མང་པོ་ཞུས་ཡོད། ང་ཞུ་ཡས་ཞུ་མི་དགོས་བྱས་བྱས་དེ་ཞུས་པ་ཡིན་ན་ཡང་བཀའ་ཤག་ལ་ཚོགས་གཏམ་ད་དཔེ་ཁྱོན་ནས་ཀྱི་འཛམ་གླིང་སྟོང་གསུམ་སྐད་གྲགས་ཆོད་པ་ཞིག་བཟོས་བྱས་ད་ཁོ་ཚོ་པད་ཤག་མེད་ཅེས་འུ་ཐུག་བྱས་མི་མང་ལ་ཁྱེར་ཤོག་ཟེར་འདུག་ཅེས་དེ་སྐད་གྲགས་བཏང་གི་རེད། དེ་བྱས་དུས་ཀྱི་འཛིན་སྐྱོང་བཀའ་ཤག་གིས་མི་མང་ལ་ནི་ཀྱི་དཀའ་ངལ་འཕྲད་སོང་། ཅིག་ཆེ་ཆེ་ཅིག་ཐོག་ལ་དེ་འདྲ་ཅིག་པད་ཤག་བསྡུ་དགོས་ཞེས་ནམ་ཡང་གསུང་གི་མ་རེད། དེ་ངས་100%ཐམ་པ་ངས་ཞུ་ཆོག་ད་མི་མང་སོ་སོ་སོ་གི་འགན་འཁུར། ཨ་ནི་ཅིག་རུག་རུག་བྱས། ག་ཚོད་མི་རེ་རེ་རེ་གིས་ཅིག་སྒོར་མོ་100་200་དེ་འདྲ་ད་ཕྱི་རྒྱལ་ཡོད་པ་ཚོས་ཌོ་ལར་100་200་དེ་འདྲ་བཏང་དེ་ལ་ལྕགས་འཛིན་རོགས་དང་ཅིག་གཞུང་འཛིན་སྤྲད་ཁག་རོགས་དང་དེ་འདྲ་ཟེར་བྱས་ཙང་ཅིག་ཚོགས་པ་སྐྱིད་སྡུག་འདྲ་བོ་ཅིག་གིས་རུག་རུག་བྱས་ནས་ཀྱི་དུས་དེའི་མཇུག་དེ་གཞུང་འཛིན་ག་ཚོད་ད། ཐོ་དང་བཅས་པའི་གི་འདི་ད་དཔལ་འབྱོར་ལས་ཁུངས་ལ་འདི་འཛིན་སྐྱོང་གི་བཀའ་ད་བོད་གཞུང་རྒྱུན་སྐྱོང་གི་ཆེད་དུ་ཡིན་བྱས་བྱས་ཕུལ་བ་ཡིན་ན་དེ་སོ་སོ་སོ་གི་དང་བླངས་རེད་བ། བྱས་ཙང་དེ་མ་གཏོགས་འཛིན་སྐྱོང་བཀའ་ཤག་གིས་བཀའ་ཡང་གནང་གི་མ་རེད། ལྷན་ཁང་ཁག་གིས་བཀའ་ཡང་གནང་གི་མ་རེད། དེ་གནང་ཡང་ཤེས་གི་མ་རེད། ཁ་སང་ང་ཚོ་དཀའ་ངལ་འདུག་ད་ཁྱེར་ཤོག་ཟེར་ན་ཡང་དེ་སྐད་ཆ་ལོགས་ཀ་ཡང་མང་པོ་ཡོད་རེད་ད། བྱས་ཙང་ད་ང་ཚོ་གི་ངའི་ད་སྐུ་ངོ་ཐུབ་བསྟན་དབང་རྒྱལ་སྔས་མ་འགན་འཁུར་མཁན་གཙོ་བོ་གཅིག་སྐུ་ངོ་ཐུབ་བསྟན་དབང་རྒྱལ་རེད། དཔེ་ཆ་ང་དེ་སྐད་འདྲ་སླེབས་ཚར་དེ་ཡིན། ཨ་ནི་དེ་རིང་གཅིག་ལ། ང་ཚོ་ད་ཀྲོ་རན་ཀྲོ་ཁེ་ན་ཌ་གི་ཁོངས་ཀྱི་ཨ་ནི་ད་དེ་དུས་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་དེ་ཕེབས་པའི་སྐབས་དེ་ལ་མཇལ་འཕྲད་གནང་བྱས་ང་ཚོ་གི་ཨ་ནི་མཐོ་རིམ་སློབ་གྲྭ་ལ་ད་ག་ཅན་ཌོག་ཊར་ད་འབུམ་རམས་པ་ལག་འཁྱེར་ཞུ་ཡས་ཀྱི་པོ་ལྔ་ཡིན་པ་ཡོད། དེ་ལ་ཅིག་རོགས་པ་ང་ཚོས་བྱེད་ཀྱི་ཡིན་བྱས་བྱས་ང་ཚོ་དཔེ་རྒྱག་དེ་ཆ་ཚད་བྱས་བྱས་ལོ་ལྔ་དཔེ་ཅན་ཡིན་པ་ཡོད། སྒོར་མོ་100་100་ལོ་རེ་བསྡུས་པ་རེད། ད་དེ་པོ་ལྔ་དེ་ཌོག་ཊར་ཐོན་བྱས་ད་དེང་སང་བོད་གཞུང་གི་ཞབས་ཕྱི་ཞུ་གི་ཡོད་ཤག་ཡིན། ད་དེ་ཞུ་དེ་ཆེ། ད་ངས་ག་རེ་དོན་དག་སྙིང་པོ་ག་རེ་ཡོད་ཟེར་ན། ད་ད་ལོ་སྐྱབས་མགོན་རིན་པོ་ཆེ་གི་འཁྲུངས་སྐར་སྲུང་བརྩི་ལོ་ད་དགུང་ལོ་90་ཕེབས་པའི་གི་འཁྲུངས་སྐར་དེ་སྲུང་བརྩི་ཞུ་ཡ་རེད། ད་ལོ་10་10་ལ་སེན་ཊི་ན་རི་ཨིན་ཇི་ཡིན་ན་བོད་པ་ཡིན་ན་ལོ་100་ཐམ་པའི་ཨ་ནི་འཁྲུངས་སྐར་སྲུང་བརྩི་ཞུ་དགོས་པ་དེ་བར་དེ་ལ་ང་ཚོ་གཞུང་ཞབས་ཨ་ནི་ཕྱི་རྒྱལ་ཡོད་པའི་ཟུར་པ་རྣམ་པས་ཀྱི་དཔེ་རྒྱག་ད་ཅིག་སྔས་མ་ནང་བཞིན་ལོ་རེ་རེ་སྒོར་མོ་100་100་ད་དེ་ཕྱི་རྒྱལ་ཡོངས་རྫོགས་ལ་ཡོད་པའི་གི་ཅིག་བསྡུས་པ་ཡིན་ན་དེ་དཔལ་འབྱོར་ལས་ཁུངས་ལ་ཕར་གཞུང་གི་འཛིན་སྐྱོང་གི་ད་མ་རྩ་གི་ཆེད་དུ་ཕུལ་བ་ཡིན་ན་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་པའི་དེ་ཡིན། ཨ་ནི་དེ་ནི་གི་ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་100་ཐམ་པའི་སྐབས་ལ་ཡང་ང་ཚོ་ལས་བྱེད་གཞུང་ཞབས་ཟུར་པ་རྣམ་པས་བརྟན་བཞུགས་ཕུལ་བ་རེད་བ། ད་དེའི་སྐབས་དེར་ཡང་ང་ཚོ་རྡ་རམ་ས་ལ་འཛོམས་བྱས་བཀའ་མོལ་ཞུས། མ་འོངས་པ་གི་ག་རེ་ཅིག་གནང་ཡས་འདུག་དེ་གོ་བསྡུར་ཅིག་ཡོང་གི་རེད་ཟེར། ད་ད་ལྟ་སྤྱི་བཏང་འཐོར་ཏེ་ཡོད་རེད། ཡིན་ན་ཁ་སང་བརྟན་བཞུགས་ཕུལ་བའི་སྐབས་ཀྱི་ད་དེ་དུས་ང་ད་ལོ་བཅར་ཐུབ་མ་སོང་། བྱས་ཙང་དེ་དུས་ད་མ་འོངས་པ་གི་ག་རེ་ག་རེ་ཅིག་བཀའ་མོལ་དེ་འདྲ་བྱུང་ཡོད་མདོག་ཁ་པོ་རེད། ད་དེ་དེ་དུས་ཀྱི་ས་གནས་སོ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 ་ལ་གཞུང་ཞབས་ཀྱི་ད་ལྟ་བརྟན་བཞུགས་ཚོགས་མི་ཚོགས་ཆུང་གི་མི་རེ་རེ་གཉིས་སུ་དེ་འདྲ་ཡོད་ཡོད་རེད་བ། དེ་ཚོའི་ཐོག་ལ་བཀའ་མོལ་གནང་བྱས་ང་ཚོ་དང་བླངས་རང་གི་ཨ་ནི་སོ་སོ་གི་གང་ལ་གང་འོས་ཅིག་ཕུལ་ཐུབ་ན་དེ་ཡག་པོ་ཡོང་གི་རེད་བསམ་པ་དེ་ཡིན། ད་ང་འདི་ནི་གས་ཅིག་གོ་ཚོར་ཅིག་འགྲོ་ང་བསྡད་ས་དེ་ཐག་རིང་པོ་བྱས་དེ་ང་ཚོ་ང་མ་གཏོགས་མི་ཚང་དེ་འཁྲིས་ལ་བོད་པ་མི་འདུག་གས་མི་འདུག་བྱས་ཙང་ཅིག་འཛོམས་འཛོམས་ཏག་ཏག་ཅིག་འགྲོ་ལ་ཕུགས་སུ་རོགས་པ་མེད་ན་འགྲོ་ཡང་ཐུབ་ཀྱི་མི་འདུག་སླེབས་ཡང་སླེབས་ཀྱི་མི་འདུག་ད་དེ་ཁོང་ཐུབ་བསྟན་དབང་རྒྱལ་སྔས་མ་དེ་ང་ཚོ་ས་ངའི་ས་དེ་བརྟན་བཞུགས་ཀྱི་ཞལ་འདེབས་ཐུབ་པ་ཁོང་ཕེབས་བྱས་དུས་དེ་ཁོང་ཐུབ་བསྟན་དབང་རྒྱལ་ཆ་ཚང་བརྒྱུད་ཡོད་དེ་འགྲོ་ཁག་པོ་ཞེ་པོ་བྱས་འཛོམས་འཛོམས་ཏག་ཏག་བྱེད་ས་སླེབས་ཀྱི་མི་འདུག་གོ་ཚོར་ཅིག་ཡོད་དེ་ད་ཡོང་གི་མ་རེད། ད་ཡིན་ན་ད་གི་དེ་ད་ཛ་དྲག་དེ་འདྲ་ཡོད་པ་ཡིན་ན་ཨ་ནི་ཅིག་ཡོང་ན་ཤོག་ཟེར་ན་ཨ་ནི་ཅིག་ག་ལེ་ག་ལེ་སླེབས་པ་དེ་འདྲ་ཐབས་ཤེས་བྱེད་རྒྱུ་ཡིན་ཞེས་ཞུ་ཡས་དེ་ཡིན། ད་དཔལ་ལྡན་སྲིད་སྐྱོང་གཙོས་པའི་ཨ་ནི་བཀའ་བློན་རྣམ་པ་རེད། འཛིན་སྐྱོང་གི་ད་ལྷན་ཁང་ཁག་གི་ཨ་ནི་ཕྱག་ལས་བྱ་བ་ལམ་འགྲོ་འགྲོ་བའི་སྨོན་འདུན་ཞུ་རྒྱུ་དེ་ཡིན། ད་དེ་ལས།